ཨོ་ཚང་མ་ལ་འཚམས་འདྲི་ནི་ད་ཉིན་གུང་བདེ་ལེགས། ད་ལྟ་ངས་སྐད་ཆ་ག་རེ་ཞིག་ལབ་ཡིན་ཟེར་ན་ནི་ད་ལྟ་ད་ཁ་ལོ་རང་ཚོ་གོང་ས་མཆོག་གི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་ད་ག་ལོ་རེད་ནི་འདས་གྲོངས་སུ་ཕྱིན་པ་ཕྱིན་འདུག་ག་དུས་གྲོངས་ཤག་ཟེར་ན་ད་སྤྱི་ཟླ་2པའི་ཏ་རིག་8། དགོང་དྲོ་ཆུ་ཚོད་5དང་སྐར་མ་40ཙམ་ལ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་ད་བཀའ་བློན་སྦུག་ཕར་བཞུགས་པ་རེད་བ། ད་ཅིག་ལ་འདས་གྲོངས་སུ་ཕྱིན་ཡོད་ས་རེད། ཚང་མ་ཡིས་ད་མང་ཆེ་བ་མཁྱེན་གསལ་ལྟར་རེད། མ་མཁྱེན་གསལ་རེད། དེ་ག་ལ་ནི་ད་རྒྱ་ལོ་དོན་གྲུབ་ལགས་མཚོན་བྱས་ན་ནི་ངོ་མ་བོད་རྒྱལ་ཁབ་མི་རིགས་ཀྱི་དོན་དུ་ནི་སེམས་ཤུགས་ཆེན་པོ་དཀའ་ལས་མང་པོ་བརྒྱབ་ཚར་མི་རིགས་མི་རབས་རྙིང་པ་ཞིག་རེད་ད་ར། ད་ནི་བཀའ་བློན་ཁྲི་ཟུར་པའི་ངོ་མ་གནང་ཚར་རེད། ང་ཚོ་མ་རེད། ཕྱིན་དགོས་རེད་ད་ཚང་མ་ནང་ཆོས་ད་ཨ་ནི་དངོས་གནས་བོད་རྩ་དོན་དང་སེམས་ཤུགས་སྙིང་སྟོབས་ད་ཡུལ་ཡུལ་དང་གྲོགས་མོ་ཞིག་ནི་མི་འདྲ། ཨ་ནི་ཁྱེད་ཚོ་ཡི་ཁ་ལོ་རེ་མ་ལེན་འགྲོ། གང་ཐུབ་ཐུབ་དྲང་ཅིག་ར། ཞི་ནི་ང་ཚོ་ད་མི་དཀྱུས་མ་ཅིག་རེད་ད་ཞེ་དྲག་ཞེ་དྲག་ཁྱེད་བྱེད་ཐུབ་མ་རེད་ད་ང་ཚོ་ལས་འགན་གཙོ་བོ་དེ་ག་རེ་ཟེར་ན་ད་མ་ཎི་བགྲང་ཡ་འདྲ་བོ་ད་ནི། ཨ་ནི་ཞལ་འདོན་སྐྱོར་ཡ་མ་ཎི་བགྲང་ཡ་ད་དུ་ཚོ་དེ་ད་བཟོས་ནས་བྱེད་ཐུབ་ར་ཁ་ཡོད་ར་མ་ཎི་བགྲང་ཐུབ་ར་བ། ཨ་ནི་མ་ཎི་མ་ཉུང་བ་ཅིག་བགྲང་རོགས་བྱེད་ཟེར་ནས་ཚང་མ་ལ་ཞུ་ཡ་ཡིན། བོད་རིགས་ཚང་མ་ལ་མ་རེད། ད་མི་རིགས་ཆེད་དུ་ད་ལྟ་བར་དུ་ག་ཚོད་བྱས་མེད་ནི་དེ་ག་ལ་གོང་ས་མཆོག་གི་སྐུའི་གཅེན་པོ་རེད་བ། འོ་ནི་མི་དཀོན་པོ་ད་འགྲོ་མི་དཀོན་པོ་རེད། ཁྱེད་ཚོ་ནི་ད་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་ཀྱི་མཆོག་གིས་ནི་མི་ཚེ་ལོ་རྒྱུས་འགྲོ་ག་རེ་སྐོར་ལ་ཤེས་འདོད་ན་ནི་ད་ཁྱོད་ཚོ་དྲ་རྒྱ་ཡོད་རེད། དེ་ཚོ་དེ་ནས་གཟིགས་ན་འགྲིག་གི་རེད། ཨ་ནི་སོ་སོ་ད་གདུང་སེམས་མཉམ་སྐྱེད་ཅིག་མཚོན་ཆེད་མི་རིགས་ཅིག་ཤ་ཚ་ཡོད་པའི་དོན་ཅིག་མ་ཎི་དང་གང་ཐུབ་ཐུབ་བྱེད་ཐུབ་ན་རྩེ་གྲ་རེད། ཡག་པོ་ཐུག་གི་འདུག་ད་ལྟ་མང་མང་མེད། ད་ལྟ་མ་དེ་ནི་མ་ངས་གོང་ས་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་ཨ་ནི་སྐུ་པར་དང་ཨ་ནི་སྐད་ཆ་ཁ་ཤས་བཤད་ཆོག་ཞིག་འདུག་དེ་ནི་མ་ངས་ཐུང་ཐུང་དུ་དེ་བཞག་གོ། ཚང་མ་ཉན་རོགས་གྱིས། ཨོ་ཡ་ཨ་ནི་བཀའ་དྲིན་ཆེ་ཚང་མ་ལ། སྐད་ཆ་ཅིག་ལབ་ཤེས་མ་ཅིག་བྱ། ཨ་ནི་དགུང་ལོ་97ལ་ཕེབས་འདུག་ཨ་ནི་གྲོངས་ཤག་ད་སྟབས་མ་ལེགས་ཤིག་རང་ངོས་ནས། ཨ་ནི་ད་དེ་འདྲ་རེད། སྐད་ཆ་མང་པོ་བཤད་མེད། ཚང་མ་ལ་མ་ཎི་བགྲང་རོགས་བྱེད། ཨ་ནི་གདུང་སེམས་མཉམ་སྐྱེད་བྱེད་རོགས་བྱེད་རོགས། ཨ་ནི་དེ་བཞིན་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དེ་སྦེལ་ཀོབ་བཞུགས་ཡོད་རེད་བ། ཨ་ནི་དེ་དུས་ཕར་ལ་ཨ་ནི་ད་གོང་ས་མཆོག་པས་འདི་མ་བཀའ་སློབ་མང་པོ་ཞིག་གནང་འདུག་ངས་ད་ར་བཞག་འོ། ཚང་མ་ལ་མཇལ་རོགས་གྱིས། ཡག་པོ་བྱེད་བསམ་བཏང་རོགས་གྱིས། ཧན་དེར་དེ་ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད་ཟེར། ད་དེའི་འདས་མཆོད་ཨ་ནི་དེར་དེ་ད་གའི་ཚོགས་ཞུགས་དགེ་འདུན་པ་ཚོ་ཨ་ནི་བསྙེན་བཀུར་ཞུས་བྱས། ཨ་ནི་དམིགས་ཡུལ་གཙོ་བོ་དེ་ངའི་ཨ་ནི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་ད་ཞེ་དྲག་བྱས་ཡག་པོ་བྱས་པ་སྙིང་རྗེ། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨ་ནི་དེར་དེ་འདས་མཆོད་དེ་བསྙེན་བཀུར་ཞུས་བྱས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ཨ་ནི་ཅེས་ད་རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་ད་བར་ད་བོད་རིགས་རང་ལ་སྐྱེ་ཡག་ཅིག་དང་ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཡང་ཞབས་འདེགས་སྒྲུབ་མཁན་ཞིག་རྒྱུན་མཐུད་ནས་ཡོང་ཐུབ་ཡག་ཅིག་གི་མི་རང་གི་སྨོན་ལམ་དེ་རྒྱག་གི་ཡོད་རེད། འདོད་པ་དེ་ཡོད་རེད། ངས་ངོས་ནས་སྨོན་ལམ་དེ་རྒྱག་གི་ཡོད། ཨ་ནི་དགེ་འདུན་རྣམ་པ་ཚོ་ལ་བསྙེན་བཀུར་ཞུས་ནས་འོ་ད་ད་ལྟ་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད། ཨ་ནི་མི་རང་གི་སྨོན་ལམ་དེ་ཚེ་རབས་མང་པོ་ལ་ཅིག་རྒྱལ་བ་རིན་པོ་ཆེ་ཁྲིད་ནས་བསྡད་བྱས་ཅིག་ཞབས་འདེགས་སྒྲུབ་ཡག་གི་སེམས་ཤུགས་ཅིག་ཡོད་རེད། ད་ཆ་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་ད་སྨོན་ལམ་སྟོབས་ཆེན་པོ་ཡོད་བསྡད་པ་དེ་འགྲུབ་ཡག་ཨ་ནི་ཚང་མས་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་ཡག་ཡིན། ནི་ཚང་མ་ལ་ད་དེ་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཉམ་དུ་སྐུ་པར་དེ་རེད། རྒྱ་ལོ་དོན་གྲུབ་ལ་ད། ཨ་ནི་ད་དེ་སྐུ་པར་པུ་ར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་པར་རེད། ཁྱེད་རང་གཟིགས་རོགས་གནང་། དགུང་ལོ་97་ལ་ད། དགུང་ལོ་ཕེབས་ཚར་བ། ཚང་མ་ད་གདུང་སེམས་མཉམ་སྐྱེད། མདོ་སྨད་ཚོགས་པས་མ་གཞི་དེ་ཉིན་ནས་ཨ་ནི་ང་སུད་སི་ལ་གཅིག་ཡོང་རོགས་གྱིས། ཁྱེད་རང་ཚོ་ཨ་ནི་སུད་སི་ལ་ཡོད་པའི་ང་ཚོའི་མདོ་སྨད་ཨ་ནི་མི་ཚོ་རེད། དེ་ནས་ཨ་ནི་གཞན་དག་ལ་ཡོད་པ་ཁྱེད་རང་ཚོ་ཕ་གིའི་སུད་སི་ལ་འཛོམས་ཡག་གི་འཛོམས་ས་དེ་ལ་ང་གཅིག་ཡོང་རོགས་གྱིས། ཨོ་དེ་འདྲས་ཅང་གསུང་གི་འདུག་ཨ་ནི་ང་ནི་བར་ལམ་གཅིག་ནས་ད་གཟུགས་པོ་བདེ་པོ་མེད་པ་བྱས། ཨ་ནི་ཕར་ཚུར་འགྲོ་ཡག་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་མིག་དེ་ཐང་ཐང་མི་འདུག་ཨམ་ཅོག་ཡང་ཐང་ཐང་མི་འདུག་རྐང་པ་ཡང་ཐང་ཐང་མི་འདུག་བྱས་ཙང་འདི་ནས་ཉེ་ལན་གྱི་ཡོང་ཐུབ་ཀྱི་མི་འདུག་ཡོང་ཐུབ་ཀྱི་མི་འདུག་བཅར་ཐུབ་ཀྱི་མི་འདུག་ཡིན་ནའི། རྣམ་པ་ཚོ་ག་རེ་ཟེར་བས། ངའི་གནས་སྟངས་ཀྱི་ཐོག་ལ་ཨ་ནི་དོ་སྣང་གནང་ནས། ཨ་ནི་ང་ནི་ཇ་ག་རེ་ཟེར་བས་ཁྱེད་རང་ཚོ་ཡི་གེ་དེ་ཚོ་གང་ག་ང་ལ་འབྱོར་སོང་། ཨ་ནི་དེ་ཨ་ནི་ཚང་མ་ལ་འཚམས་འདྲི་དང་ཐུགས་རྗེ་གནང་ཟེར། ག་རེ་རེད་ཟེར་ན་ཁྱེད་རང་ཚོ་དཀའ་ལས་ཁག་པོ་ནང་ཁྱེད་རང་ཚོ་ལས་ཀ་མང་པོ་ཡོད་རེད། བྲེལ་བ་ཚ་པོ་ཡོད་རེད། ཡིན་ནའི་ང་རང་ཚོ་སྤྱི་པའི་དོན་དག་ལ་དོ་སྣང་གནང་ནས། ངའི་གནས་སྟངས་སྐོར་ལ་ཨ་ནི་དོ་སྣང་གནང་ནས། ཨོ་དེ་འདྲས་ཀྱི་གནས་ཚུལ་ང་བཏང་བ་དེ་ང་དགའ་པོ་ཞེ་དྲག་བྱུང་། དེ་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་རྩ་བ། ང་ཚོ་བོད་ཀྱི་གནས་སྟངས་ཀྱི་ཐོག་ལ་དཔེར་ན་ང་རང་ཆ་བཞག་པ་ཡིན་ན། ང་ག་དུས་ཡིན་ནའི་འདི་བསམ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཡང་སྲིད་ང་ཚོ་ཕ་ཡུལ་ལ་ང་ཚོ་ལུང་པ་ལ་ཨ་ནི་ང་རང་ཚོ་མི་ཚང་ལ་གྲོང་གསེབ་པ་ཅིག་ནང་ལ་ཨ་ནི་འཁྲུངས་བྱས། འོ་འདུག་བྱས་བྱས། ཨ་ནི་རྩ་བ་སྔོན་མ་ནས་ཡིན་ན་ང་ཚོ་སྲིད་དོན་གྱི་ཐོག་ལ་འབྲེལ་བ་ཁག་གི་འབྲེལ་ལས་ཁག་གི་ཡོད་མ་རེད། ཨ་ནི་དབུས་གཙང་ལ་ག་རེ་ཟེར་བས། སྤྱི་ལོ་1939་ལྷ་སར་འབྱོར་བ་དེ་ནས་བྱས་ནས། ཨ་ནི་དེ་ནས་ཨ་ནི་རིམ་པས་རིམ་པས་ཀྱི་ཐོག་ལ་རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་དང་ངའི་ཕ་མ་ཚོ་བཀའ་མོལ་གནང་ནས། ད་ང་རྒྱ་ནག་ལ་རྒྱ་སྐད་དང་རྒྱ་ཡིག་དང་རྒྱ་ནག་གི་གནས་ཚུལ་སློབ་སྦྱོང་བྱེད་ག་ཕྱིན་ན་ཡག་པོ་འདུག་ཟེར། རྒྱ་ནག་གི་གནས་ཚུལ་དེ་ང་ཚོ་བོད་ལུང་པའི་ནང་གི་མི་ང་ཚོ་མང་པོ་ཅིག་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་མིན་ན་བོད་རིགས་ནང་ལ་དེའི་ནང་ནས་ང་གཅིག་འགྲོ་ཐུབ་ན་ཡག་པོ་འདུག་ཟེར། རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་དང་ངའི་པཱ་ལགས་དང་ཨ་མ་ལགས་ཁོང་ཚོ་བཀའ་མོལ་གནང་ཡིན། ང་འདུག་བྱས་བྱས་ཆུང་དུས་ནས་ལོ་14 15་ལ་ཨ་ནི་རྒྱ་ནག་ལ་རྒྱ་ནག་གི་གནས་ཚུལ་སློབ་སྦྱོང་བྱེད་ག་དེ་དུས་གོ་མིན་ཏང་སྐབས་རེད། དེ་འདྲའི་རྐྱེན་གྱིས་བར་ལམ་ད་རྒྱ་ནག་ལ་འགྱུར་བ་ཆེན་པོ་བྱུང་བ་རེད། ག་རེ་རེད་ཟེར་ན་གོ་མིན་ཏང་དང་ཨ་ནི་གུང་ཁྲན་གཉིས་ག་རེ་ཟེར་ནང་འཁྲུག་ཤོར་བྱས། ནང་འཁྲུག་ཤོར་བ་ཟེར་ན་ད་ག་རེ་ཟེར་བ་རེད། གུང་ཁྲན་ག་རེ་ཟེར་བ་རེད། ཨ་ནི་རྒྱ་ནག་ལ་ཨ་ནི་ཅང་ཀྲུའུ་ཞི་དང་ཨ་ནི་གོ་མིན་ཏང་དང་ག་རེ་ཟེར་དམག་གི་ཐོག་ནས་ཨ་ནི་ཅང་ཀྲུའུ་ཞི་ཀྲུང་དབྱང་རྒྱ་ནག་ལ་བཞུགས་མ་ཐུབ་བྱས་ནས་ཐའེ་ཝན་ལ་ཐད་པ་རེད། ཨ་ནི་མའོ་ཙེ་ཏུང་གིས་སྤྱི་ལོ་1949་ལོ་ལ་ཨ་ནི་གུང་ཁྲན་གྱི་གཞུང་བཙུགས། དེ་ནས་བྱས་ནས་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་ཆེན་པོ་ཅིག་འོང་། འགྱུར་བ་ཆེན་པོ་ག་རེ་བྱུང་བ་རེད་ཟེར་ན། ང་རྒྱ་ནག་ལ་ཡོད་དུས་ཅང་ཀྲུའུ་ཞི་ཅང་ཀའེ་ཤེག་དང་ཁོ་རང་གི་ལྕམ་ང་ལ་ཞེ་དྲག་སྐྱབས་འཇུག་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ང་ལ་ཞེ་དྲག་པས་གང་ངའི་ག་རེ་ཟེར་རུ་དོ་སློབ་གྲྭ་འགྲོ་ཡག་འགྲོ་སོང་རེད། ཨ་ནི་གང་ཅིའི་སྐོར་ལ་བོད་དུ་ལོ་5་ཅིག་གང་ག་ཁོ་རང་གཉིས་ག་རེ་ཟེར་རོགས་གནང་ནས་འོ་འདུག་གནང་བ་བྱས་ཙང་འདི་འདྲ་ཡིན་མིན་ན། ང་ད་ལྟ་གནས་ཚུལ་རྒྱ་ནག་གི་གནས་ཚུལ་ཕྲ་ལ་ཕྲན་བུ་ཤེས་ཡག་དང་ཨ་ནི་བར་ལམ་ད་སློབ་སྦྱོང་ཞེ་དྲག་ཡག་པོ་ད་གས། ང་ནམ་རྒྱུན་ནས་སློབ་སྦྱོང་ལ་དཔེ་ད་ཞེ་དྲག་གི་དཔེ་ཧུར་པོ་ཡོད་མ་རེད། ཨ་ནི་རྩེད་མོ་རྐྱང་རྐྱང་རྩེ་གི་བསྡད་བྱས་དོ་སྣང་མ་བྱས་པ་བྱས་ནས། ཡིན་ནའི་ད་ཐེབས་ཆག་ཅིག་སློབ་སྦྱོང་ཐེབས་ཆག་ཅིག་ད་ ད་བྱུང་བ་རེད། ས་འདི་འདྲ་ཡིན་མིན་ད་བར་ལམ་49་གཞུག་ལ་ཨ་ནི་ང་ཚོ་བོད་ཀྱི་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ག་རེ་རེད་ཟེར་ན། ཨ་ནི་གུང་ཁྲན་ཏང་གི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་བོད་བཅིངས་འགྲོལ་བཏང་རོགས་བྱེད་ཟེར། ཨ་ནི་དེ་དུས་མའོ་ཙེ་ཏུང་གིས་ཨ་ནི་གུང་ཁྲན་ཏང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་བཅིངས་འགྲོལ་བཏང་ཡ་དེ་ཨ་ནི་བོད་ལུང་པ་བོད་མི་རིགས་ཀྱི་ལུང་པ་དེ་གྱད་དེ་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་འོག་ལ་ཡོད་རེད་ཟེར། དེ་དུས་ཨ་ནི་དེ་འདྲས་ཀྱི་ཁ་མདོག་བྱས་བྱས་ཨ་ནི་བཅིངས་འགྲོལ་བཏང་གི་ཡིན་ཟེར་ཡ་དེ། ཨོ་འདུག་བྱས་ནས་དེ་ཞོར་ལ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་བཅིངས་འགྲོལ་བཏང་རོགས་གནང་ཟེར་ཨ་ནི་འདུག་སྙན་སེང་ཞུས། པཎ་ཆེན་རིན་པོ་ཆེ་གི་ཞབས་ཕྱི་ཞུ་མཁན་ཅི་འཇིགས་མེད་དང་ཨ་ནི་ལྷ་མོ་གཉིས་གཙོ་བོ་ག་རེ་ཟེར་རེད་འདུག་ཕར་ཚུར་རྒྱ་མི་དང་གུང་ཁྲན་དང་འབྲེལ་བ་བྱས་ནས་ཨ་ནི་གུང་ཁྲན་ཁོ་གཉིས་ཁོག་པ་རྒྱག་ནས་ཨ་ནི་ཁོ་གཉིས་ཀྱིས་ཨ་ནི་པཎ་ཆེན་རིན་པོ་ཆེ་ཏར་ཕུལ་ཡ། མའོ་ཙེ་ཏུང་བོད་བཅིངས་འགྲོལ་བཏང་རོགས་གནང་ཟེར། ཨོ་དེ་འདྲས་ཀྱི་གནས་ཚུལ་བྱུང་བྱས་བོད་ནང་ལ་ཨ་ནི་ཆབ་མདོ་ལ་རྒྱ་དམག་ཨ་ནི་དམག་ཡོང་ཡ་དང་། ཨོ་དེ་འདྲས་བྱས་ཨ་ནི་བོད་ལུང་པ་འདི་གནས་ཚུལ་རྒྱལ་བ་སྐུ་ཕྲེང་13པའི་དགོངས་པ་རྫོགས་ཚར་ནས་ཨ་ནི་བོད་ནང་ལོགས་ལ་ཨ་ནི་ད་དཔེ་གང་བྱུང་མང་བྱུང་ཞེ་པོ་ཅིག་སྐུ་དྲག་ཚོ་རེད། ཨ་ནི་སྲིད་ཚབ་རྣམ་པ་གཉིས་མ་འཆམ་པ་བྱས་ནས་རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་བཀྲོངས་ཡ་དང་། ཨ་ནི་ད་ག་ནང་བཞིན་སྟག་བྲག་ནས་བླ་མ་རྒན་གོག་ཅིག་ཁ་སྐད་མ་ཤེས་ནས་སྐུ་དྲག་ཚོ་ཁོག་པ་རྒྱག་ནས། ཨོ་ཨ་ནི་དབྱིན་ཇིས་ཁོག་པ་རྒྱག་ནས། ད་གནས་ཚུལ་མང་པོ་ཞེ་པོ་ཅིག་ཐབས་སྐྱོ་པོ་ཞེ་པོ་ཅིག་ཨོ། དབུས་གཙང་གི་གནས་ཚུལ། ཨ་ནི་འདི་འདྲས་ཟེར་རྒྱ་མིས་ཐོབ་རྒྱག་སྒོ་རྒྱག་ལ་གུང་ཁྲན་གྱི་ཨ་ནི་ཆབ་མདོར་དམག་ཡོང་དུས་གྲ་སྒྲིག་ཡང་གང་ཡང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གོ་ལག་ཡང་གང་ཡང་ཡོད་མ་རེད། དམག་མི་ཡང་གང་ཡང་ཕམ་ག་རེ་ཟེར་རེད། ད་ཧ་ཐོག་ན་སྟོང་ཕྲག་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་མིན་ཙང་ཨ་ནི་གུང་ཁྲན་ཏང་གི་དམག་མི་ལས་སླ་པོ་ཅིག་ཐོག་ལ་ཨ་ནི་ཆབ་མདོ་ལེན་ཡ། དེ་ནས་ཡར་ལྷ་སར་འབྱོར་ཡ། ཨ་ནི་གྲོས་མཐུན་དོན་ཚན་17བཞག་ཡ། གྲོས་མཐུན་དོན་ཚན་17དེ་ག་རེ་ཟེར་རེད། ཨ་ནི་མའོ་ཙེ་ཏུང་དང་ལི་ཝེ་ཁང་གཉིས་ཀྱིས་ཨ་ནི་ག་རེ་ཟེར་རེད། བཟོས་ནས་ཁོ་རང་སོ་སོའི་འདོད་པ་གང་ཡོད་པའི་ཨོ། ཨ་ནི་འདི་མཐའ་མ་རུ་འདི་ཨ་ནི་བོད་གཞུང་གི་སྐུ་ཚབ་ཚོ་ལ་ས་ཡིག་བརྒྱབ་ན་བརྒྱབ་པ་རེད། མ་བརྒྱབ་ན་ཨ་ནི་བོད་ལུང་པ་ལ་ཨ་ནི་དྲག་པོའི་བཅིངས་འགྲོལ། དྲག་པོའི་བཅིངས་འགྲོལ་ཟེར་ག་རེ་ཟེར་གི་རེད་ཟེར་ན། ད་དྲག་པོའི་ཐོག་ནས་ཨ་ནི་དམག་མི་བཏང་གི་ཡིན་ཟེར། ཆབ་མདོ་ལེན་ཚར་ཡོད། ཆབ་མདོ་ནས་ཨ་ནི་གུང་ཁྲན་ཏང་གི་དམག་མི་ལ་བཀའ་བཏང་ནས་ཨ་ནི་དྲག་པོའི་ཐོག་ནས་ད་གང་བྱས་མ་བྱས་ཨ་ནི་ད་དབང་ཤུགས་ཐོག་ལ་ཨ་ནི་དབུས་གཙང་ལ་ཡང་དམག་རྒྱག་ཡ། ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ནི་དགུང་ལོ་ཆུང་ཆུང་རེད། དེ་འདྲས་ཀྱི་གནས་ཚུལ་ཞེ་དྲག་ག་རེ་ཟེར་རེད། མཁྱེན་གྱི་མ་རེད་ལ། ཨ་ནི་སྐུ་དབང་ཡོད་མ་རེད། ཨ་ནི་གཙོ་ཆེ་ཤོས་སྟག་བྲག་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་གི་ཕྱག་མཛོད། དེ་ནས་ཨ་ནི་སྐུ་དྲག་ཁ་ཤས་ཅིག་སྐུ་དྲག་ནང་ལས་སྐུ་དྲག་ག་རེ་ཟེར་རེད་པས། མང་དུ་ཞེ་དྲག་མཁྱེན་གྱི་ཡོད་མ་རེད་ལ་དབང་ཆ་ཡོད་མ་རེད། ད་སྐུ་དྲག་ནང་ལ་ག་རེ་ཟེར་རེད་པས། བཀའ་ཤག་ནང་ཕྱག་ལས་གནང་མཁན་ཁ་ཤས་ཅིག་དང་། ཨ་ནི་དྲུང་ཡིག་ཆེན་མོ་ཁ་ཤས། རྩིས་དཔོན་བཞི། དྲུང་ཡིག་ཆེན་མོ་བཞི། དེ་ནས་ཨ་ནི་ག་རེ་ཟེར་རེད་པས། བཀའ་བློན་བླ་མ། ཨ་ནི་བཀའ་ཤག་ནང་ལ་ཨ་ནི་ཁོ་ཚོ་མི་གསུམ་བཞི་ཅིག་ཨ་ནི་དེའི་འོག་ལ་ད་གཙོ་བོ་ག་རེ་ཟེར་རེད་པས། སྟག་བྲག་རིན་པོ་ཆེ་ནི་བླ་མ་རྒན་གོག་ཅིག་རེད། དེ་ཚོ་བོད་པའི་གནས་ཚུལ་ག་རེ་ཟེར། བོད་ཀྱི་གནས་ཚུལ་རེད། རྒྱ་ནག་གི་གནས་ཚུལ་རེད། དེ་འདྲས་ཀྱི་རྩ་བ་ཉིད་ནས་མཁྱེན་གྱི་ཡོད་མ་རེད། ཨ་ནི་གཙོ་བོ་ཁོ་རང་གི་ཕྱག་མཛོད། སྟག་བྲག་ཕྱག་མཛོད་ཟེར་མཁན་ཅིག་དེ་ག་རེ་ཟེར་ཞེ་དྲག་ཞེ་དྲག་ག་གེ་མགོ་ཚོས་ཀྱི་ཡོད་མ་རེད། ཡིན་ནའི་ད་དེའི་ཨ་ནི་